བོད་པའི་ཕོ་གསར་ཚོ་བ་ང་རང་ཚོ་ཨ་ནི་འཛམ་གླིང་ལ་སྐད་གྲགས་ཡོད་པའི་སྤོ་དཀར་ཨིམ་བྷ་ཕེ་དང་མཉམ་པོ་སྤོ་ལོ་རྒྱབ་ཡ་རེད་འདུག་བ། དེ་རིང་ལྷན་རྒྱས་ལ་ཡ་ང་ཚོ་བོད་པའི་ངོས་ནས་བཤད་སོང་ན་ལོ་རྒྱུས་རང་བཞིན་གྱི་གསར་འགྱུར་དང་ཡང་ན་གཏམ་བཟང་ཅིག་ཞུ་ཡ་ཡོད། རྣམ་པ་ལྷན་རྒྱས་ཚོས་མཁྱེན་གསལ་རེད། ད་ང་རང་ཚོ་རྐང་རྩེད་སྤོ་ལོ་ཟེར་སོང་ན་འཛམ་བུ་གླིང་གི་ལུས་རྩལ་གྱི་རྣམ་གྲངས་མང་པོའི་དཀྱིལ་ནས་ཨང་དང་པོ་དེ་ལ་ཡ་སླེབས་ཀྱི་ཡོད་རེད། ད་ལྟ་ཡིན་སོང་ནས་ང་རང་ཚོ་རྐང་རྩེད་སྤོ་ལོའི་གི་འཛམ་གླིང་བུམ་པའི་གི་འགྲན་བསྡུར་རྒྱབ་དང་རྒྱབ་བཞིན་པའི་སྒང་རེད། ད་རྣམ་པ་ལྷན་རྒྱས་ཚོས་མཁྱེན་གསལ་རེད། ང་ཚོ་བོད་པས་ཨ་ནི་གཅིག་གི་ཡོ་རོབ་ལ་ཡ་རྐང་རྩེད་སྤོ་ལོ་རྒྱབ་པ་ད་ག་ནང་བཞིན་གྱི་འཛམ་གླིང་གི་གར་སྟེགས་ཆེན་མོ་འདིའི་ཐོག་ལ་ཡ་བོད་པས་རྐང་རྩེད་སྤོ་ལོ་རྒྱབ་ནས་སྐད་གྲགས་བཞག་པ་དེ་འདྲས་ད་ལྟ་བར་དུ་གོ་མྱོང་ཁྱོན་ནས་ཡོད་མ་རེད་ལ། ད་ལྟ་བར་དུ་སྤོ་ལོ་རྒྱབ་མཁན་རྩེ་གྲས་དེ་འདྲས་སྤྱིར་བཏང་ཐོན་མྱོང་ཟེར་ཡོད་མ་རེད། ད་ཡིན་ནའི་ལས་ང་རང་ཚོ་སི་ཝིས་ལན་ལ་ཡོད་པའི་གི་ཨ་ནི་ཚེ་དབང་ལགས་རེད་པ། ཕ་རྡོ་རྗེ་ཚེ་དབང་གི་བུ་ཚེ་དབང་ཨ་ནི་དེང་སང་ཡིན་སོང་ན་སྐད་གྲགས་ཡུར་སྟོང་གསུམ་ཆོད་ཤག་ཁོང་གིས་དེའི་གོང་ལ་ཡང་ང་རང་ཚོ་ཨ་ནི་གཅིག་གི་སི་ཝིས་ལན་ནང་ཁུལ་ལ་རྒྱལ་ནང་ལ་ཡོད་པའི་གི་ཨ་ནི་རྐང་རྩེད་སྤོ་ལོའི་གི་མཉམ་འབྲེལ་རུ་ཁག་ནང་ལ་ཡོད་པའི་གི་ད་སུ་ལི་རི་དེའི་ནང་ལོགས་ལ་ཡང་སྤོ་ལོ་རྒྱབ་བྱས་སྐད་གྲགས་ཆོད་པ་དང་ད་ག་ནང་བཞིན་གྱི་སོ་སོའི་གི་ད་ག་འདྲ་ལབ་དགོས་རེད། སྤོ་རྩལ་དང་ད་ག་ནང་བཞིན་གྱི་སོ་སོའི་གི་ད་རིན་ཐང་དེ་མཐོ་རུ་བཏང་བྱས་བྱས། དེང་སང་ཡིན་སོང་ན་ང་རང་ཚོ་སྦེལ་ཇམ། སྦེལ་ཇམ་ལ་ཡང་ཡོད་པའི་གི་ང་རང་ཚོ་པུ་ལུ་རི་ཟེར་ཡག་གི་ཨ་ནི་རུ་ཁག་དེ་ཉོས་ཤག་རྣམ་པ་ལྷན་རྒྱས་ཚོ། ཉོས་བྱས་བྱས་པུ་ལུ་རི་ཟེར་ཡག་དེ་ག་རེ་ཟེར་སོང་ན་རྣམ་པ་ལྷན་རྒྱས་ཚོ། ད་ཅིག་གི་ཡོ་རོབ་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་གི་ཐང་རིམ་གྱི་འགྲན་བསྡུར་རྒྱག་གི་ཡོད་པ། རྒྱ་སྐད་ནས་ཞུས་ན་ཨོ་ཀོན་ཞུ་གི་ཡོད་རེད། འདིའི་གི་ནང་ལོགས་ལ་ཡ་ལོ་ལྟར་རེ་ཞིག་རྒྱབ་ཀྱི་ཡོད་པའི་གི་ཨ་ནི་ཅིག་གི་ང་ཚོ་རུ་ཁག་ཅིག་རེད། ཁ་ལབ་ཞུ་དགོས་རེད་པ། དེ་འདྲས་ཅིག་རེད་རྣམ་པ་ལྷན་རྒྱས་ཚོ། ཡོ་རོབ་ཀྱི་དེང་རབས་ཀྱི་འགྲན་བསྡུར་ཟེར་དེ་ག་འདྲས་ཟེར་རེད་ཟེར་སོང་ན་རྣམ་པ་ལྷན་རྒྱས་ཚོ། ང་ཚོ་རྒྱུས་མངའ་ཡོད་པའི་གི་བར་སེ་ལོ་ན། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་ཕ་རི་སན་ཇེ་མེན་དེ་ཚོ་ཚང་མ་ལོ་ཨ་ནི་ང་ཚོ་ཡོ་རོབ་ཀྱི་དེང་རབས་ཀྱི་རིམ་གྲས་ནང་ལ་ཡོད་པ། ལྷག་པར་དུ་ཡིན་སོང་དེང་རབས་ཀྱི་རིམ་པ་དེའི་གི་ད་ང་ཚོ་འགྲན་བསྡུར་དེའི་ནང་ལོགས་ལ་ང་ཚོ་གི་རྒྱུས་མངའ་ཡོད་པའི་གི་ཨ་ནི་ཨིམ་བྷ་ཕེ། ད་ག་ནང་བཞིན་གྱི་ཧ་རན་ཏི་དེ་ཚོའི་གི་ཨ་ནི་སྤོ་དཀར་ཚང་མ་ཡོད་པའི་གི་ང་ཚོ་འགྲན་བསྡུར་ཅིག་རེད། བྱས་ཙང་དེ་ཡིན་དུས་ཙམ་པ་ང་ཚོ་བོད་པའི་ངོས་ནས་བཤད་སོང་ན་འདི་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཅིག་རེད་ལ། ཨ་ནི་ཅིག་གི་ད་ལྟ་ང་ཚོ་རྒྱལ་ནང་ལ་ཡང་ཡོད་པའི་གི་ཨ་ནི་ཕ་མ་མང་པོ་ཅིག་ལས་བུ་ཕྲུག་གི་ལུས་པོའི་གི་ད་ལུས་རྩལ་དང་ད་ག་ནང་བཞིན་གྱི་བུ་ཕྲུག་གི་དགའ་ཞེན་ལ་ཡང་མཐོང་ཆེན་བྱེད་དགོས་པའི་གསལ་བརྡ་ཅིག་བསྒྲགས་ཡོང་གི་ཡོད་རེད་རྣམ་པ་ལྷན་རྒྱས་ཚོ། བྱས་ཙང་ད་དེ་རིང་ནས་བྱས་བྱས་ང་ཚོ་བོད་རིགས་ཅིག་ཡིན་སོང་ན་ཨ་ནི་སོ་སོས་རྒྱབ་སྐྱོར་བྱེད་ཡག་གི་རུ་ཁག་དེ་རེད་པ། ཡོ་རོབ་ཀྱི་དེང་རབས་ཀྱི་མནའ་འབྲེལ་གྱི་འགྲན་བསྡུར་ནང་ལོགས་ལ་ཡང་རྒྱབ་སྐྱོར་བྱེད་ཡག་རུ་ཁག་དེ་ཨ་ནི་རྣམ་པ་ལྷན་རྒྱས་ཚོས་སྦེལ་ཇམ་གྱི་ཨ་ནི་པུ་ལུ་རི་ཟེར་ཡག་དེ་ཡིན་ད། ད་གསར་འགྱུར་འདི་ཡིན་སོང་ན་ང་རང་ཚོ་བོད་པའི་ངོས་ནས་བཤད་ན་ལོ་རྒྱུས་རང་བཞིན་གྱི་དོན་ཆེན་ཅིག་རེད་ལ། དེ་བཞིན་དུ་ཨ་ནི་ཚེ་དབང་ཁོང་ཡིན་སོང་ན་ང་ཚོ་བོད་པའི་ངོས་ནས་བཤད་སོང་ན་གཟི་བརྗིད་དང་སྤོབས་པ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད་ལྷན་རྒྱས་ཚོ། དེ་འདྲ་ཡིན་དུས་ལྷན་རྒྱས་ནས་ང་རང་ཚོ་མུ་མཐུད་བྱས་ཨ་ནི་བོད་པའི་ཕོ་གསར་ཚེ་དབང་གི་རྐང་རྩལ་ལ་ཡ་ཨ་ནི་རེ་སྒུག་ཅིག་གནང་རོགས་ཞུ་གི་ཡིན། དགའ་རྟགས་དང་དོ་ཁུར་གནང་ཤོག།